法光佛教文化研究所基础藏文教材 བོད་ཡིག་གི་རྨང་གཞིའི་སློབ་དེབ། 第二单元藏语基本句型。第一课格助词 རྣམ་དབྱེ། 第二课藏语的词序 ཚིག་གི་རིམ་པ། 第三课人称代词 མིང་མིང་ཚབ་ཚིག། 第四课是字句 ཡིན་མིན་གྱི་ཆིག་སྒྲུབ། 第五课有字句 ཡོད་མེད་ཀྱི་ཆིག་སྒྲུབ། 第六课疑问句 དྲི་བཅས་ཀྱི་ཆིག་སྒྲུབ། 第七课动字句 བྱ་བའི་ཆིག་སྒྲུབ། 第八课动词时态 བྱ་ཚིག་གི་དུས་ཚོད། 第九课现在式 ད་ལྟ་བ། 第10课未来式 མ་འོངས་པ། 第11课过去式 འདས་པ། 第12课动词的分类 བྱ་ཚིག་གི་དབྱེ་བ། 第13课助动词 རོགས་པའི་བྱ་ཚིག། 第14课动词词组 བྱ་ཚིག་གི་ཚིག་ཚོགས། 第15课名词 མིང་ཚིག། 第16课动词名化 བྱ་ཚིག་མིང་ཚིག་ཏུ་བསྒྱུར། 第17课形容词 རྒྱན་ཚིག། 第18课副词 སྣོན་ཚིག། 第19课数词 གྲངས་ཚིག། 第20课连词 སྦྲེལ་ཚིག། 第21课问候语 འཚམས་འདྲི།